དེ་རིང་བ་ཡ་ས་ཆ་ཚུ་སྐྱིད་པོ་ཅིག་སླེབས་འདུག་པ་ལྟོས་ར། དེ་ནས་ལྟ་ས་ན་ཀུ་ལུ་མ་ན་ལི་ཕྱོགས་སུ་འདུག། དེ་ནས་ས་ཆའི་མིང་ལ་ཨེས་པེན་ཟེར་ཡ་ལོ། དེ་ནས་ཁང་པ་རང་ལམ་རྒྱ་ཚུ་སྐྱིད་པོ་འདུག་པ་ལྟོས་ར། དེ་ནས་ང་རྒྱལ་བསྡད་ས་ཁང་པ་ཆེན་པོ་ཅིག་བདེ་མོ་ཅིག་མི་ནག་ཡག་པོ་གྲ་སྒྲིག་བཟོས་པ་རུ། དེ་རིང་ང་གི་ཅ་ལག་གི་སེ་ཊིང་མ་ཆགས་འོ་ལ་ཉིན་མོ་ལྟོ་ཆས་ཁི་ཅི་ལི་ཞིམ་པོ་ནས་འགོ་བཙུགས་པས། དེ་ནས་ཕི་ཏོག་ང་གི་ལ་སྦྱིན་བདག་གི་ལྟོ་ཆས་ས་རུ་ཧོ་ཊེལ་ལ་ཁྱེར་བྱུང་། དེ་ནས་མི་ནུ་ལ་ལྟོ་ཆས་ངོ་ཤེས་པ་ཅི་ཅང་མི་འདུག་ལྟོས་ར། དེ་ནས་རྒན་ཕུན་ཚོགས་ཀྱིས་ང་གི་ངོ་སྤྲོད་བཅུག་གོང་ཅིག་ཕེབས་སོང་། དེ་ནས་མདང་དེ་རིང་ང་གི་རུ་གནམ་གཤིས་མི་ནག་སྐྱིད་པོ་དྲག། དེ་ནས་ཉུ་སེ་དེ་ཅི་ཁོང་རྒྱ་ས་ན་ཇུས་ཞིམ་པོ་ནས་འགོ་བཙུགས་དགོས་ཞུ་ལོ། དེ་ནས་ང་རྒྱ་ཨོ་རེན་ཇུས་ཞིམ་པོ་ཞིག་བཏུང་བས། དེ་ནས་ཡང་ང་གི་ལྟོ་ཆས་ཀྱི་སླེབས་སོང་ལྟོས་ར། དེ་ནས་ཨི་རུ་སླེབས་ཅི་བར་གར་ཟ་བ་ཚར་དང་པོ་ཡིན། དེ་ནས་ང་གི་མཆོད་པ་ཕུལ་ཅི། དེ་ནས་ཨི་རུ་ལྟོ་ཆས་ཟ་ཅི་ཉུ་སེ་ཁ་བོ་ཅོག་སེ་འདུག། དེ་ནས་བ་གི་འབྲས་དང་ཟ་ཡིན་ཅོག་སེ་ལག་པོ་ཉོ་ཅི་ཟ་ན་མི་འདུག་ལྟོས་ར། དེ་ནས་ཡ་ཏོ་རྒྱ་ལྟོ་ཆས་བཙུགས་ས་རུ་བ་ཨི་རུ་གྲི་ཅོག་སེ་ཅེ་ཅི་ཟ་དགོས། དེ་ནས་VIP་སླེབས་དེན་ཅོག་སེ་རུ་མ་རྒྱ་ཀ་ཅི། དེ་ནས་ལྟོ་ཆས་མི་ནག་ཞིམ་པོ་དྲག། དེ་ནས་བཙུགས་འདུག་པ་ལྟོས་ར་ང་གི། དེ་ནས་ཕི་ཏོག་ང་གི་མཛད་རིམ་བཅུག་གོང་ཅིག་བ། དེ་ནས་ང་ཤོ་ལོ་ང་གི་བོར་གྱི་གྲ་སྒྲིག་པེ་ཅི། རྒྱ་གར་ནས་ཅ་ལག་མི་ནག་བདེ་མོ་ཅིག་ཡག་པོ་ཁྱོང་བ་རེད་ལྟོས་ར། ང་གི་འདུ་ཁང་བཅུག་གོང་ཅིག་པེ་བས། དེ་ནས་ང་གི་དེ་རིང་མཛད་རིམ་མི་ནག་སྐྱིད་པོ་ཅིག་དེ་ནས་སྐྱིད་པོ་བདེ་མོ་ཅིག་མི་ནག་བྱུང་བྱུང་། དེ་ནས་འཇུ་ལེ་ནག་མོ་ཐུག་གི་བཙུགས་འདུག་པ་ཟེར་རོགས་ཅིག།